ད་དེ་ལ་དབུ་མ་པས་ཨེ་ནི་ལྟ་བ་ཆོས་ཐམས་ཅད་ཕྱི་གཟུང་བ་ནང་འཛིན་པ་ཚང་མ་ལོག་བདེན་པར་མ་གྲུབ་པ་རེད་ཟེར་ཡ་དེ་འཕེན་གྱི་འདུག་བ། ད་བདེན་པར་མ་གྲུབ་པ་ཟེར་ཡ་དེ་ལས་ཨེ་ནི་ད་བདེན་འཛིན་ཕྲ་རགས་ད་ག་ཚོད་དེ་དགག་བྱ་ཕྲ་རགས་ད་བཤད་ཡོང་གི་ཡོད་རེད་བ། ཇི་ལྟར་སྣང་བ་ནང་བཞིན་ད་གྲུབ་ཡོད་མ་རེད། སྣང་ཚད་ལོག་དེ་ཨེ་ནི་ཁོ་ངོ་བོ་ཉིད་ཀྱིས་གྲུབ་པ་བདེན་པར་གྲུབ་པ་སྣང་ཡོང་གི་ཡོད་རེད། དེ་སྣང་བ་ལྟར་དུ་གྲུབ་ཡོད་མ་རེད་ཟེར་མཁན་ད་དེ་ད་ཐ་སྙད་དུ་རང་མཚན་མི་ཤེས་པ་དེ་གིས་ད་དེ་གང་འགྲོ་འདུག་བ། ཞེ་དྲག་ནུས་པ་ཆེན་པོ་རེད་ཤག་རེད་བ། བྱས་ཙང་ད་དགག་བྱ་བདེན་པ་དབང་ཤེས་ལ་སྣང་དང་མི་སྣང་། འོ་ད་དེ་ཚོའི་གྲས་དེ་ཞིབ་ཚགས་པོའི་ཐོག་ལ་ད་ཇམ་ཞིག་ཡིན་ཅིག་བཏང་ཡོད་རེད། ད་དེ་ཚོའི་གྲས་དེ་དཔེ་གལ་ཆེན་པོ་རེད་ཤག་བྱས་ཙང་ཀ་དེ་གང་སྣང་ན་ཡང་དོན་གྱི་ངོས་ནས་ཡོད་པ་ཅིག་ཁོ་སྣང་བསྡད་ཡག་ཅིག་ཡོང་གི་ཡོད་རེད། ཨ་ནི་སྣང་བ་ལྟར་དུ་ཞེན་ནས་ཨ་ནི་བཟང་ངན་གྱི་རྣམ་རྟོག་སྒྲོ་བཏགས། དེ་ལ་བརྟེན་ནས་ཆགས་སྡང་སྐྱེ་ཡག་དེ་གསལ་པོ་ཞིག་རེད། ད་དེ་ལ་ཡང་དམིགས་གཏད་མཐའ་དག་བཤིག་ཐུབ་པ་ཅིག་བྱུང་ན་ཨ་ནི་ཚུལ་མིན་ཡིད་བྱེད་ཀྱི་རྣམ་རྟོག་སྐྱེ་ཡག་གི་གཞི་ཁོ་རང་མེད་སོང་བ་རེད། ཚུལ་མིན་ཡིད་བྱེད་ཀྱི་རྣམ་རྟོག་མ་སྐྱེས་ན་ཨ་ནི་ཆགས་སྡང་གི་བློ་སྐྱེ་ཡག་ཡོད་མ་རེད། དེ་འདྲ་ཡིན་པ་ཡིན་དུས་དེ་ད་ཚན་རིག་པའི་རྒྱབ་སྐྱོར་ཡོད་པའི་བཟོ་ཞིག་འདུག་ལ། ད་ངས་ཟེར་ཡག་དེ་འདུག་བསམ་དང་། ང་རང་ཚོས་ད་ཅིག་གི་ཏོག་ཙམ་གྱི་བསམ་བློ་བཏང་ནས་གོམས་འདྲིས་རུ་དགའ་རོགས་བྱུང་བ་ཡིན་ན་ཉམས་མྱོང་གི་ཐོག་ནས་ག་ལ་གང་འཚམ་ཚོད་དཔག་བྱེད་ཐུབ་ཡག་ཅིག་ཡོད་རེད། ད་ལྟ་ང་ལོ་82སླེབས་པའི་ད་ག་ད་མི་རྒན་ཅིག་རེད། སྟོང་ཉིད་ཀྱི་ལྟ་བ་ལ་ངས་འདི་དོ་སྣང་བྱས་ནས་ལོ་60ཕྱིན་ཤག་དེ་ནས་རིམ་པས་རིམ་པས་ཀྱི་སྟོང་ཉིད་ཀྱི་ལྟ་བ་བསམ་བློ་བཏང་། དེ་འདྲའི་བྱས་ནས་ཨ་ནི་ཕལ་ཆེར་ད་ལོ་50འི་གོང་ལ་ཨ་ནི་ངས་དེ་ད་གིན་ཡང་ད་དྲི་བ་དེ་རེད། གང་ཟག་ལབ་དུས་ཨ་ནི་ཕུང་པོ་ལ་དབང་བསྒྱུར་མཁན་གྱི་རྗེ་བོ་ལྟ་བུ་རང་རྐྱ་བ་དེ་འདྲ་ཅིག་བློ་ལ་ཤར་བསྡད་ཡ་དེ་མི་འདུག་བསམ་པ་ཅིག་ཐག་ཆོད་པ་ཅིག་ཕལ་ཆེར་ལོ་50གོང་ལ་བྱུང་། དེ་འདྲས་ཀྱི་ཕ་གི་མྱོང་བ་རེ་སྐྱེ་བའི་ཁ་ཐུག་ལ་དཔེ་སྙིང་ལ་དཔེ་ཚ་རྒྱུག་རུ་བརྒྱབ་བྱུང་བ། ཚ་ལོང་ལྟར་བྱས་སོང་། ནམ་རྒྱུན་དུ་ང་ཟེར་ཅིག་གིས་དཔེ་ག་སོགས་པའི་བློ་ལ་སྣང་བ་ནང་བཞིན་པའི་དོན་གྱི་ངོས་ནས་ཡོད་པ་ཅིག་ཞིབ་བློ་ལ་ཤར་བསྡད་ཀྱི་ཡོད་རེད་བ། ད་དེ་འདྲས་ཀྱི་ཕུང་པོ་དེ་ང་དེ་གང་ཟག་དེ་ངའམ་གང་ཟག་དེ་ཕུང་པོ་ལ་བརྟེན་ནས་བཏགས་པ་ཙམ་མ་གཏོགས་ངོ་བོ་ཉིད་ཀྱིས་གྲུབ་པ་མེད་ཟེར་ཡག་གི་དགོངས་པ་རབ་གསལ་གྱི་ཚིག་དེ་མཐོང་ཡོང་དུས་ང་ཞེ་པོ་ཅིག་དེ་ཚོར་བ་ཤུགས་ཆེན་པོ་ཞེ་པོ་བྱུང་། ངས་ངོ་ཤེས་པའི་ཆོས་གྲོགས་དེ་འདྲས་ལས་དེ་བྱུང་ཤག་ཡིན་ནའི་འདི་ཕུང་སོགས་ཀྱི་སྟེང་ལ་ཡང་དེ་འདྲའི་གི་ཕ་གི་མི་འདུག་བསམ་པའི་བློ་དེ་སྐྱེ་ཐུབ་ཀྱི་མི་འདུག་ཙང་ད་འདི་ནས་དབུ་མ་རིན་ཆེན་ཕྲེང་བའི་ནང་ལ་ཨེ་ནི། ཇི་སྲིད་ཕུང་པོར་འཛིན་ཡོད་པ་དེ་སྲིད་དེ་ལ་ངར་འཛིན་ཡོད། ངར་འཛིན་ཡོད་ན་ཡང་ལས་དེ་ལས་ལས་ཀྱང་ནི་སྐྱེ་བ་ཡིན་གསུངས་བཞག་དེ་ཏག་ཏག་ཅིག་གོ་འགྲོ་བསྡད་ཀྱི་འདུག་ག་བྱས་ཙང་ཀ་དེ་འདྲ་ཡིན་དུས། ང་མི་འདུག་བསམ་པ་ཞིག་བློ་ལ་གང་ཟག་གམ་ང་མི་འདུག་བསམ་པ་དྲན་བསྡད་ཀྱི་བློ་དེ་གང་ཟག་རང་རྐྱ་ཐུབ་པའི་རྫས་ཡོད་ཀྱི་དེ་བདག་ཁེགས་ནས་གང་ཟག་རང་རྐྱ་ཐུབ་པའི་རྫས་ཡོད་ཀྱི་བདག་གིས་སྟོང་བ་དེ་བློ་ལ་ཤར་ཤག་ད་དེ་ནས་མུ་མཐུད་ནས་བསམ་བློ་བཏང་བསམ་བློ་བཏང་བསམ་བློ་བཏང་ནས་ཡོང་དུས་ཙང་ནས་ད་ལོ་ཕལ་ཆེར་30གོང་ལ་ཡ་ཨེ་ནི་མིང་རྐྱང་བཏགས་ཡོད་ཙམ་ཟེར་དེ་བློ་ལ་ཅིག་སླེབས་ཡོང་གི་འདུག་རེད་པ། ད་དེའི་བློ་ལ་ཡ་ཅིག་སླེབས་ཡོང་དུས་ཨེ་ནི། ངས་འདུག་སེ་མ་ཁྱེད་རང་ཚོ་མ་བལྟས་ཡོང་དུས་ཙང་ནས་ག་ད་དོན་གྱི་ངོས་ནས་ཡོད་པ་ཅིག་སྣང་གི་ཡོད་རེད་དེ་སྣང་བ་ལྟར་དུ་གྲུབ་པ་གཏན་ནས་མེད་བསམ་པ་ཅིག་གི་ཁོ་ཐག་ཆོད་པ་ཅིག་བློ་ལ་ཡ་སླེབས་ཡོང་གི་འདུག་ཟེར། ད་འདི་གི་མཚན་འཛིན་གྱི་དམིགས་གཏད་བཤིག་ཡོང་ཡ་དེ་ད་འདུག་སེ་ཡོང་གི་འདུག་ག་རེད་པ། བྱས་ཙང་ཀ་འོ་དེ་འདྲ་ཡིན་དུས་ད་གང་ཟག་དེ་ཆོས་ཀྱི་བདག་མེད་མ་རྟོགས་ན་ཨེ་ནི་གང་ཟག་གི་བདག་མེད། གང་ཟག་རང་རྐྱ་ཐུབ་པའི་རྫས་ཡོད་ཀྱིས་སྟོང་བའི་བདག་མེད་རགས་པ་རྟོགས་ཡག་དེ་ཡོང་གི་རེད་མ་གཏོགས་གང་ཟག་གི་བདག་མེད་ཨེ་ནི། གང་ཟག་གི་ཆོས་ཉིད་རང་བཞིན་མེད་པ་དེ་རྟོགས་ཐུབ་ཡ་ཡོད་མ་རེད། བདག་མེད་འདི་ནི་འགྲོ་བ་རྣམ་གྲོལ་ཕྱིར། ཆོས་དང་གང་ཟག་དབྱེ་བས་རྣམ་གཉིས་གསུངས། སྟོང་གཞི་ཆོས་ཅན་གང་ཟག་དང་ཨེ་ནི་ཆོས་བྱས་ནས་སྟོང་གཞི་ཆོས་ཅན་གཉིས་ཡོད་པ་ཡིན་དུས་ཙང་ནས་དེ་དང་འབྲེལ་ནས་གང་ཟག་གི་བདག་མེད་ཆོས་བདག་མེད་གཉིས་གསུངས་པ་རེད་མ་གཏོགས་དགག་བྱ་ལ་ཁྱད་པར་ཕྲ་རགས་ཁྱད་པར་ཡོད་མ་རེད་ཟེར་ནས་ད་དེ་དབུ་མ་པའི་གཞུང་ནས་གསུངས་བཞག་དེ་རེད། དེའི་དེ་ད་བསམ་བློ་ཡག་པོ་ཅིག་བཏང་གཞུང་དེ་དེ་མ་གུང་བསྒྲིགས་འདུག་བྱས་ན་ཨེ་ནི་གཞི་ནས་སེམས་ལ་ཡ་དངོས་གནས་ཅིག་དེ་ཅིག་ཐོས་བྱུང་གི་གོ་བ་ཙམ་མ་ཡིན་པ། བསམ་བྱུང་གི་ངེས་པ་རྙེད་བསྡད་པ་དེ་ཙམ་མ་ཡིན་པ་དགའ་རོགས་ཚོར་བ་ཡོང་བསྡད་ཅིག་ཡོང་གི་འདུག་ག་དེ་ཡོང་དུས་ཙང་ནས་ད་བདག་འཛིན་ཟེར་ཡ་དེ་མེད་པ་བཟོ་ཐུབ་ཡ་རེད་ཤག་བསམ་པ་ཅིག་བློ་ལ་སླེབས་ཡོང་དུས་ཨེ་ནི་ཐར་པ་ཟེར་ཡ་ཅིག་ཡོད་ཆོག་ག་བསམ་པ་ཅིག་ཐར་པ་ཚད་མས་ངེས་ཟེར་ཡ་ཅིག་ག་ལ་གང་འཚམ་ཡོང་གི་འདུག་ག་ས་དེ་འདྲ་ཡིན་དུས་ད་འོ་གང་ལྟར་ཐོས་དོན་སྒྲུབ་ལ་ཞོན་ནས་ཨེ་ནི། གང་ལྟར་སེམས་ལ་ཡང་ཚོར་བ་ཡོད་པ་ཞིག་དང་ སེམས་ལ་མྱོང་བ་སྐྱེ་ཡ་ཞིག་བྱས་ཏེ་དཔེ་གལ་ཆེན་པོ་རེད། རེད་བ། ཅིག་ཚིག་སྐམ་པོ་ཅིག་པའི་རྗེས་ཟློས་བྱས་བྱས་ཞེས་པ་དཀྱིལ་འཁོར་གྱིས་མི་ཕན་པ། ད་གང་ལྟར་ཐོས་དོན་སྒྲུབ་ལ་གཞོལ། རྗེ་རིན་པོ་ཆེ་གི་རྣམ་ཐར་ང་ཚོ་ནམ་རྒྱུན་ཡང་ད་དེ་སྲད་རྒྱུད་ཀྱི་བླ་མའི་རྣལ་འབྱོར་ནང་ལ་ཡ་སྲད་རྒྱུད་ལུགས་ཀྱི་བླ་མའི་རྣལ་འབྱོར་ནང་གསུང་ཡ་དེ་རེད། ཨེ་ནི། སྙིགས་མའི་དུས་འདིར་མང་ཐོས་སྒྲུབ་ལ་བརྩོན་ཟེར། མང་དུ་ཐོས་པ་རེད་ལ། མང་དུ་ཐོས་པ་ཙམ་མ་ཡིན་པར་སྒྲུབ་ལ་བརྩོན་པ་དེ་གལ་ཆེན་པོ་འདུག་ག། རྗེ་རིན་པོ་ཆེ་རང་གི་རྣམ་ཐར་ལས། དང་པོ་རྒྱ་ཆེར་ཐོས་པ་མང་དུ་མཛད། བར་དུ་གཞུང་ལུགས་ཐམས་ཅད་གདམས་པར་ཤར། ཐ་མ་ཉིན་མཚན་ཀུན་ཏུ་ཉམས་སུ་བླངས་ཟེར་ནས་འདི་གསུངས་འདུག་ག། ཀུན་ཀྱང་བསྟན་པ་རྒྱས་པའི་ཆེད་དུ་ཅེས་གསུང་ཡག་གི། ད་གཞུང་ལུགས་རབ་འབྱམས་ལ་སྦྱངས་ནས། དེའི་ཐོས་བསམ་མཛད་པའི་ཁ་ཐུག་ལས་གཞུང་གཅིག་གཅིག་པོ་བལྟས་བསྡད་པ་མ་ཡིན་པ། འདི་ངའི་ཡིག་ཆ་ཡིན་ཟེར་རོ། དེ་རྗེས་ང་རེ་གཅིག་དགེ་ལུགས་པའི་དཔེ་ཆ་ཡིན་ཟེར་རོ། དེ་ང་བཀའ་བརྒྱུད་པའི་དཔེ་ཆ་ཡིན་ཟེར་རོ། དེ་རྙིང་མའི་དཔེ་ཆ་ཡིན་ཟེར་རོ། གཅིག་པོ་མ་ཡིན་པ་བྱས། གཞུང་རབ་འབྱམས་ལ་སྦྱངས་ནས། བྱས་ཙང་རྗེ་རིན་པོ་ཆེ་གིས། དེ་ཕྱིར་རྒྱན་དྲུག་མཆོག་གཉིས་ཞེས་གྲགས་པའི་གཞུང་དང་གཞུང་ལ་རགས་པ་རེ་དང་ག་ས། རགས་པ་རེ་དང་ག་ས་ག། གཞུང་ལ་ཕྱོགས་རེ་བ་དང་རགས་པ་རེ་ཚིམ་པར་མ་བྱས་ཀུན་ལ་ཞིབ་ཏུ་སྦྱངས་ཟེར་གསུང་ཡ་དེ་རེད་ཤག། ས་དེ་འདྲ་ཡིན་དུས་ང་ཚོ་ད་རྒྱ་གཞུང་ཕྱོགས་རེ་བ་དང་དེའི་ཕྱོགས་རེ་བ་རྒྱུས་ཡོད་ཡོད་པ་ཙམ་མགོ་རྒྱ་གར་སྐད་དུ་ནས་མར་མཇུག་རྫོགས་སོང་བར་དུ་ཚིག་འགྲེལ་ཐུབ་ཅིག་མ་ཡིན་པ། ཁོ་གང་ལྟར་ཚིག་མི་རེ་ངོ་རེ་དོན་དག་དེ་རེ་མི་རེ་ངོ་རེ་ཅིག་བོད་ཀྱི་དཔྱད་སྒོམ་བྱས་བརྡར་ཤ་བཅད་ནས་འགྲོ་བསྡད་ཡ་རེད། དཔེ་གལ་ཆེན་པོ་རེད་ཤག།